ཁ་ཤས་ཀྱིས་ང་ཚོ་གྲོས་ཚོགས་ཀྱི་ཅིག་ཚོགས་ཆུང་ཟེར་ན་མི་འདུག་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཚོགས་གཙོ་སྣེ་ཁྲིད་པའི་ཐོག་ནས་མ་ཡ་མགོ་བོ་བཀྱག་ཡོང་དུས། དེ་ལས་གཞན་པ་ཅིག་གཡོག་འགྲོ་ཡག་གི་གནས་སྟངས་ག་པར་ཆགས་པ་རེད་དེ་ཚོ། མེད་པ་ཡིན་ན་ཨ་ནི་ཧ་ལས་པ་གི་དེ་འགོ་ལས་ཚང་མ་ལ་འཐུས་ཤོར་ཆེན་པོ་འགྲོ་གི་ཡོད་རེད་བསམ་གི་འདུག་ལྷག་པར་དུ་རྒྱ་གར་གྲོས་ཚོགས་འཐུས་མི་མཇལ་འཕྲད་བྱེད་ཡ་དང་རྒྱ་གར་གི་དཔོན་རིགས་ལ་ང་རང་ཚོ་གི་འབྲེལ་བ། དེ་ཡིན་ན་ཡང་ཁོ་ཚོ་ག་རེ་ལབ་མཚམས་མཚམས་ལ་ཅིག་རྐང་པ་གིས་ཅིག་ཅིག་འཆམ་གི་འདུག་ད་ཁ་ནས་ཅིག་བཤད་ཐུབ་གི་མི་འདུག་ཟེར་གི་འདུག་བོད་པའི་གི་ཐུན་མོང་མ་ཡིན་པའི་རྒྱ་གར་ཡིན་ན་འཁྲབ་བསྡད་ཀྱི་རེད། གཞས་ཁ་ཁ་བཏང་གི་རེད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་གཞས་ཞབས་བྲོ་འཁྲབ་ཁུལ་འཁྲབ་པའི་གཞས་བཏང་ཡག་གི་འདི་སྔོན་མ་ནས་ཡོད་རེད། ད་དང་པོ་ཨ་རིའི་དོན་གཅོད་ཕེབས་པའི་སྐབས་སུ་དེ་ནས་ཁོང་གིས་ཤ་མ་དཀྲོག་ལ་སྒོ་ང་ལེན་ཡག་ཐབས་ཤེས་གནང་གི་ཡིན་ཟེར་ནས་བཀའ་མོལ་ཅིག་གནང་བ་རེད། གནང་བའི་གཞིར་བཟུང་གིས་ད་སྒོ་ང་ག་འདྲའི་འདྲ་ཅིག་ལེན་གྱི་ཡོད་ན་བསམ་བྱས་ལྟ་འོང་དུས། ད་ད་ལྟའི་ཆ་ལ་ཡ་ཁོ་ཁྲིམས་ལ་ཡ་ཐུག་པའི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ང་མང་པོ་ཞུ་གི་མེད། ཡིན་པ་ནས་ཨ་རིའི་དོན་གཅོད་ཀྱི་ཐོག་ནས་འདི་ཐོག་ལ་ཡ་གནང་སྟངས་གནང་ཕྱོགས་ཀྱི་ཐོག་ལ་ཡ་ང་ཚོར་བ་ཤུགས་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། Live stream in Tibet. དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ཨ་ནི་ལས་དོན་བྱེད་ཕྱོགས་ཐོག་ནས་ཨ་ནི་བསམ་འཆར་ཅིག་འབུལ་ཡ་ཡོད། དེའི་ཐོག་ལ་ལན་དམིགས་བསལ་གྱི་རྒྱག་དགོས་ཡ་གི་མེད། ད་རྩ་བའི་གི་ལས་དོན་བྱེད་ཕྱོགས་རང་གི་ཐོག་ནས་ཨ་ནི་ཞུ་ཡ་ཡིན། ད་འདི་ང་ཚོ་ད་ལྟ་འདི་བཙན་སྒོ་ནང་ལ་གསལ་བ་ནང་བཞིན་འཕགས་བོད་འབྲེལ་མཐུད་ལས་ཁུངས་ཟེར་གསལ་བསྡད་ཡོད་རེད། འཕགས་བོད་ཟེར་དུས་ད་ང་ཚོ་རྒྱ་གར་དང་བོད་གཉིས་ཀྱི་བར་ཐག་གི་ད་ཅིག་འབྲེལ་ལམ་ཡིན་ན་འདྲ། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་དཀའ་ངལ་གྱི་ཐོག་ནས་གང་ལྟར་རྒྱབ་སྐྱོར་འཚོལ་ཡ་དེ་འདྲའི་གི་ཅིག་ད་གང་ལྟར་མ་ཡི་ལས་ཁུངས་གལ་ཆེ་པོ་ཅིག་དང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་དེ་གནས་སྟངས་དེ་ཆགས་བསྡད་པ་ཚང་མས་མཁྱེན་བསྡད་པ་དེ་རེད། འདིའི་ཐོག་ནས་ག་རེ་ཞུ་ཡ་འོ་ཟེར་ན། རྩ་བའི་གི་མ་ཡ་དུས་རྒྱུན་དུ་ཨ་ནི་རྒྱ་གར་དཔོན་རིགས་ཁག་རེད། ད་ག་ནང་བཞིན་གནད་ཡོད་ཀྱི་མི་སྣ་གང་འདྲ་ཅིག་ན་འབྲེལ་བ་གནང་དེ་འདྲ་གནང་བསྡད་ཡོད་ཀྱི་རེད། དེ་ཡིན་ན་ཁྱད་པར་དུ་ད་ང་ཚོ་འདི་ནས་མར་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་བཀའ་བློན་རེད། ད་ག་ནང་བཞིན་དྲུང་ཆེ་རྣམ་པ་མང་པོ་ཕེབས་དགོས་ཀྱི་རེད། ཁྱད་པར་དུ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་རྒྱུན་ལས་སྐུ་ཚབ་ཕལ་ཆེར་ལོ་རེ་ཐེངས་མ་གཉིས་རེ་མ་ཡ་བཅར་དགོས་རེད། རྒྱ་གར་གྱི་དམིགས་བསལ་གྱི་གྲོས་ཚོགས་ཀྱི་དུས་ཚོད་གཏོགས་བྱས་ནས་ང་ཚོ་མ་ཡ་རེད། ཁྱད་པར་དུ་ང་ཚོ་མཚམས་མཚམས་མ་ཡ་མངའ་སྡེ་རེད། དེ་འདྲའི་མང་པོ་ཅིག་བཅར་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ད་འཕགས་བོད་འབྲེལ་མཐུད་ལས་ཁང་གི་ཐོག་ནས་དངོས་གནས་དམིགས་བསལ་གྱི་ཁོ་རང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ན་གོ་སྐབས་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་དེ་ཚོ་ང་ཚོ་མ་ཡ་ད་ཅིག་དཔོན་རིགས་ཁག་མང་པོ་ཅིག་ཐུག་གི་ཡོད་རེད། དཔེར་ན་བློན་ཆེན་ཡིན་ན་འདྲ། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་འདྲ། ཆབ་སྲིད་ཀྱི་མི་སྣ་འདྲ། ཤེས་ཡོན་གྱི་མི་སྣ། ཉམས་ཞིབ་པ། གང་ལྟར་མང་པོ་ཅིག་ཐུག་གི་ཡོད་དུས། དེ་ཚོའི་ཐོག་ལ་འབྲེལ་བ་བྱེད་ཡ། དེ་འདྲའི་གི་ཐོག་ལ་མ་འོངས་པར་འབྲེལ་མཐུད་ཉར་ཐུབ་ཡ། དེ་འདྲའི་གི་ཐོག་ལ་ཏན་ཏན་ཁོ་རང་ཚོ་ཁྱད་པར་ཅིག་ཡོང་གི་ཡོད་རེད། བྱས་ཙང་ངས་གཙོ་བོ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་ད་ལོ་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་བྱམས་བརྩེའི་ལོ་གི་ཨ་ནི་འབྲེལ་བྱས་ནས་ཨ་ནི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་མང་པོ་ཅིག་བསྒྲིགས་ཡོད་རེད། བྱས་ཙང་དེའི་ནང་ལོགས་ལ་ཐད་ཀར་འབྲེལ་བ་བྱས་བསྡད་ཡོད་མ་ཡ་ལྡི་ལི་ལ་ཨ་ནི་ལས་རིམ་གཉིས་ཐོག་ནས་ཁ་སང་ཉེ་ཆར་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་དབུ་ཁྲིད་པའི་ཐོག་ནས་ང་ཚོ་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་མ་ཡ་ལྡི་ལི་ལ་བཅར་བྱས་ནས་གང་ལྟར་གནད་ཡོད་མང་པོ་ཅིག་ཐུག་ཡ། ད་ག་ནང་བཞིན་དེ་དང་འབྲེལ་བའི་ང་ཚོ་ལས་རིམ་མང་པོ་ཅིག་ཐོག་ལ་བསྐྱངས་ཡོད་རེད། བྱས་ཙང་དེའི་སྐབས་སུ་ངས་ག་རེ་ཞུ་དགོས་ཟེར་ན། འདིའི་གི་ལས་རིམ་འདྲ་བོ་ཡིན་ན་ང་ཚོ་གྲོས་ཚོགས་ཀྱི་ཐོག་ལ་གྲོས་ཆོད་བཞག་བྱས་ནས་གང་ལྟར་ལོ་གཅིག་སྔོན་དུ་ལས་རིམ་ཕེབས་བསྡད་ཡོད་ཅིག་རེད། བྱས་ཙང་ང་ཚོ་མ་ཡ་བཅར་འོང་དུས་སྐབས་སུ་ཡིན་ན། ངས་ག་རེ་ཞུ་དགོས་ཟེར་ན། འཕགས་བོད་འབྲེལ་མཐུད་ལས་ཁང་གི་ད་ལྟ་འདི་ནས་ཕྱི་འབྲེལ་བཀའ་བློན་གྱིས་གསུངས་སོང་། གང་ལྟར་ལས་བྱེད་གཉིས་ཡོད་རེད་གསུངས་སོང་བ། བྱས་ཙང་ལས་བྱེད་གཉིས་དེ་སུ་གཅིག་མ་ཡ་བསྡད་ཡོད་མ་རེད། བྱས་ཙང་དེ་འདྲའི་གནང་བསྡད་པ་ཡིན་ན་ང་ཚོ་དེ་ཏག་ཏག་མ་བསྡད་པ་ཅིག་ཚོར་སོང་ཟེར། དེ་ང་གཅིག་པུ་གི་ཚོར་བ་མ་རེད། ང་ཚོ་ཡར་སླེབས་བྱས་ནས་རྒྱུན་ལས་ཀྱི་ནང་ལོགས་ལ་དེའི་ཐོག་ལ་བཀའ་བསྡུར་མང་པོ་བྱུང་བ་རེད། སྐད་ཆ་མང་པོ་བཤད་དགོས་བྱུང་བ་རེད། རྒྱུན་ལས་ཀྱིས་ང་ཚོ་ཚོགས་གཙོ་དབུ་བཞུགས་ཀྱི་ཐོག་ནས། རྒྱུན་ལས་སྤྱི་མང་གི་ཐོག་ནས་ནི་འཕགས་བོད་འབྲེལ་མཐུད་ལས་ཁང་ལ་ཡི་གེ་གཏོང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ང་ཚོ་དེ་ང་ད་ལྟ་དེ་ལོང་བསྡད་མཁན་དེའི་གི་ཅིག་འདི་གཅིག་པུ་གི་ཅིག་ཚོར་བ་དང་ཨ་ནི་ལས་ཀ་ཅིག་ལ་གནད་དོན་ཆགས་ཀྱི་ཡོད་མ་རེད། འདི་ང་ཚོ་ནམ་རྒྱུན་དཔེ་སྐྱེལ་བ་རེད། ཆུ་འགྲོ་བ་ཡིན་ན་ཟམ་པ་འདེགས་དགོས་ཟེར་ཡ་དེ་ང་ཚོ་ནམ་རྒྱུན་བཤད་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ནི་དངོས་གནས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཀ་བ་ནང་བཞིན་ཆགས་བསྡད་ཡོད་རེད་ཟེར་ཡ་དེ་ང་ཚོ་བཤད་བསྡད་ཡོད་རེད། དེ་བ་ནང་བཞིན་གནས་དགོས་ཀྱི་ཡོད་རེད། ཀ་བ་དེ་ཅིག་ཡོལ་སོང་བ་དང་ཅིག་ཏག་ཏག་མ་བསྡད་པ་ཡིན་ན་ང་ཚོ་ཁང་པ་དེ་ཏག་ཏག་མ་བསྡད་པའི་གནས་སྟངས་ཆགས་འགྲོ་གི་ཡོད་རེད། བྱས་ཙང་ཀ་བ་དེ་ཏག་ཏག་བསྡད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ལས་དོན་བྱེད་ཕྱོགས་ཡིན་ན་འདྲ། མ་ཡ་གྲོས་ཚོགས་ཀྱི་ཚོགས་གཙོ་སླེབས་ཡོད་རེད་ང་ཚོ། བྱས་ཙང་དེ་ཚོ་ཡིན་དུས་དེ་འདྲའི་གི་ཅིག་དངོས་གནས་ཞེད་སྣང་ཅིག་མིན་ན་འཚེར་སྣང་ཅིག་གི་ཐོག་ནས་ལས་བྱེད་གཉིས་སྐབས་དེ་དུས་ལས་རིམ་ཅིག་ལ་ཧོ་ཅིག་ཚ་བའི་ཚི་བའི་དེ་འདྲའི་བསྒྲིགས་ནས་འགྲོ་དགོས་ཡ་གི་གནས་སྟངས་རྩ་བ་རང་ནས་ཡོད་མ་རེད། དེ་ཚོ་གི་ཐོག་ལ་ཡིན་ན་ལྡི་ལི་དོན་གཅོད་ཡིན་ན་འདྲ། ང་ཚོ་ཅིག་གང་ལྟར་འཛིན་བཟུང་གནང་པ་ཡིན་ན་ས་གནས་ས་ཐོག་ག་བ་ཅིག་ལ་གཞུང་འབྲེལ་གི་ཐོག་ལ་ཕེབས་དགོས་ཡོད་ན། དེ་ཚོ་ས་གནས་དེའི་གི་ས་གནས་འགོ་འཛིན་ཡིན་ན་འདྲ། དོན་གཅོད་ལས་ཁང་ཡིན་ན་འདྲ། དེ་མ་ཡིན་པའི་གི་དེ་དང་འབྲེལ་བའི་གི་ཁོ་མི་སྣ་ག་འདྲ་ཅིག་ན་དེ་ཚོ་གི་སྣེ་ལེན་མཐུན་འགྱུར་རྒྱབ་སྐྱོར་ག་རེ་བྱེད་དགོས་ན་དེ་བྱེད་དགོས་གི་མ་གཏོགས་ང་ཚོ་གཞུང་འབྲེལ་གི་ཐོག་ལ་འགྲོ་དགོས་རེད། དེ་ཚོ་དེ་ཚོ་མ་འོངས་པའི་ཐོག་ནས་ན་ངས་དགོངས་པ་བཞེས་ཡ་རང་ཐོག་ལ་ཞུ་གི་ཡོད། དེ་དང་དེ་མཚུངས་པའི་དེ་འདྲའི་ཁ་ཤས་ཡོང་གི་རེད། ང་ཚོ་ལས་དོན་བྱེད་ཕྱོགས་ཐོག་ནས། དེ་ཚོ་ང་ཚོ་ཡི་གེ་བཏང་ཡ་དེ་ཅིག་ང་ཚོ་དགའ་དྲགས་ནས་ཅི་དྲགས་གཏོང་རྒྱུ་མ་རེད། ལས་དོན་བྱེད་ཕྱོགས་ཅིག་གི་ཐོག་ལ་མ་འགྲིག་པ་ཐོག་ནས་བཏང་བཞག་པ་བྱེད་དུས་དེ་ཚོ་ངོས་ཟིན་པའི་ཐོག་ནས་ད་ལྟ་ལས་ཁུངས་དེ་ནས་ཀྱི་ཉན་དགོས་ཀྱི་རེད། དེ་ཚོ་ང་ཚོ་འཛིན་བཟུང་རྣམ་པ་ཁ་ཤས་ཀྱིས་ས་གནས་དེ་བ་མེད་ན་དེའི་མཉམ་ཞུགས་མཐོང་ཆུང་རི་བོའི་རྩེ་དང་རྒྱ་མཚོའི་འགྲམ་ག་བ་འགྲོ་ན་མཉམ་འགྲོ་དེ་ཚོ་གནས་སྟངས་དེ་ནི་མཐོང་སོང་། ཁ་ཤས་ཀྱིས་ང་ཚོ་གྲོས་ཚོགས་ཀྱི་ཅིག་ཚོགས་ཆུང་ཟེར་ན་མི་འདུག་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཚོགས་གཙོ་སྣེ་ཁྲིད་པའི་ཐོག་ནས་མ་ཡ་མགོ་བོ་བཀྱག་ཡོང་དུས། དེ་ལས་གཞན་པ་ཅིག་གཡོལ་འགྲོ་ཡག་གི་གནས་སྟངས་ག་བ་ཆགས་པ་རེད། དེ་ཚོ་ང་ཚོ་ཏག་ཏག་བསྡད་ཡོད་མ་རེད། མ་འོངས་པ་དེ་ཚོ་ཐུགས་བསམ་བཞེས་དགོས་རེད། དེ་ཡང་མ་ཡ་གལ་ཆེ་ཤོས་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་འབྲེལ་བ་ཡོད་པའི་གི་ལས་རིམ་གྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡིན་ན་མ་འོངས་པ་དགོངས་པ་བཞེས་རོགས་གྱིས། འོ་དེ་ང་ལས་དོན་བྱེད་ཕྱོགས་རང་གི་ཐོག་ནས་ཅིག་མ་འོངས་པ་དེ་ང་ཚོ་ཡག་པོ་ཅིག་ཆགས་ཡག་གི་ཐོག་ལ་རང་ཞུ་གི་ཡོད། ཨ་ནི་དེའི་ཐོག་ལ་ད་ལྟ་གོང་དུ་ཞུ་བ་ནང་བཞིན་ཕྱི་འབྲེལ་བཀའ་བློན་གྱིས་ལན་གང་རྒྱག་དགོས་མི་འདུག་ལས་མ་འོངས་པ་དེ་ཚོ་ཐུགས་བསམ་བཞེས་དགོས་འདུག་འདི་ནས་འབྲེལ་ཡོད་ཀྱི་ལྷན་ཁང་ཡིན་ན་འདྲ། མ་ཡ་གི་དོན་གཅོད་སྐུ་ཚབ་དོན་གཅོད་ལས་ཁང་ཡིན་ན་འདྲ། དེའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ད་ལྟ་ལས་ཁང་ཞུས་མ་ཐག་པའི་མིང་དེ་ཚོ་ཚང་མ་གི་ཏན་ཏན་ང་ཚོ་དགོངས་པ་བཞེས་ཡ་དང་དེ་འདྲའི་གི་ཐོག་ལ་ང་ཚོ་ལས་དོན་གི་ཐོག་ལ་གཅིག་བྱས་ན་འཐུས་ཤོར་འགྲོ་གི་ཡོད་ཀྱི་རེད་དེ། སྐབས་དེ་དུས་གཅིག་བྱས་ན་འགྲོ་གི་ཡོད་ཀྱི་མ་རེད། ཡིན་ན་ང་ཚོ་ཚང་མ་སྤྱི་པའི་གི་ལས་དོན་གི་ཐོག་ལ་ཡིན་པ་སོང་ཙང་དེ་ཚང་མས་གི་སྤྱི་པའི་ལས་དོན་རང་སྤྱི་པ་རང་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་དེ་ག་རེ་ཟེར་མཉམ་ཞུགས་བྱེད་དགོས་ཀྱི་འདུག་མ་འོངས་པ། དེ་འདྲས་བྱས་ན་ཅིག་དེ་ང་ཚོ་དེ་མར་མ་ཡ་ཕལ་ཆེར་སྐབས་དེ་གྲོས་ཚོགས་ཀྱི་ལས་བྱེད་ཀྱི་ཁོ་རང་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ལས་བྱེད་ཀྱི་ཡོད་རེད། དེ་གཅིག་པུ་འགན་རེད་མདོག་མདོག་བྱས་ནས་དེ་འདྲས་གཡོག་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་གི་མ་རེད་པ། ག་རེ་ཟེར་ན་འདིའི་གི་ད་ལྟ་དེ་ང་ཚོ་རྩིས་འགོ་འདི་གི་ཐོག་ནས་འཕགས་བོད་འབྲེལ་མཐུད་ལས་ཁང་ཟེར་ནས་འཕགས་བོད་ཟེར་ནས་ལབ་པ་རེད། རྒྱ་གར་དང་བོད་ཀྱི་བར་དུ་འབྲེལ་ལམ་བྱེད་མཁན་གྱི་ཁོ་ལས་ཁང་ཅིག་དམིགས་བསལ་བཙུགས་ཡོད་རྒྱུ་ཅིག་རེད་པ། འདི་ནས་མར་འགྲོ་མཁན་གྱི་ཅིག་ཚོགས་ཆུང་ཡིན་པ་ཡིན་ན་འདྲ། དེ་ཁོ་སྤྱི་པའི་ལས་དོན་ཐོག་ལ་གཞུང་འབྲེལ་གྱི་ལས་དོན་ཐོག་ལ་གལ་ཆེན་པོ་བྱས་ནས་འགྲོ་གི་ཡོད་དུས། དེ་ཚང་མས་ཀྱི་དེ་ངོས་འཛིན་བྱེད་པའི་ཐོག་ནས་མ་འོངས་པ་དེ་ཚོས་མ་གནང་རོགས་གྱིས། དེའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་འདུག་དེ་འདྲའི་གནང་བསྡད་པ་ཡིན་ན་མ་འོངས་པ་ང་ཚོ་བཤད་རྒྱུ་ལབ་རྒྱུ་མང་པོ་ཡོང་གི་རེད་ལ། འདིའི་ཐོག་ནས་མང་པོ་ཤེས་དགོས་ཡ་ཏན་ཏན་ཁྱད་པར་དུ་ཡོང་གི་རེད། དེ་དགོངས་པ་བཞེས་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་སྐོར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཡིན་ན་ད་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་དང་ནང་དོན་གཅིག་པ་ཡིན། ད་ཉེ་ཆར་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་དང་འབྲེལ་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཇལ་འཕྲད་བྱས་ནས་མར་ལ་ང་ཚོ་དེ་འདྲ་གི་ལས་རིམ་དེ་ལམ་སང་ཉི་མ་ཁ་ཤས་ནས་བང་སྒྲིག་རྒྱུ་དེ་འདྲ་མ་རེད། ཟླ་བ་མང་པོ་གི་སྔོན་ནས་ཁོ་གཏན་འཁེལ་ཟིན་པ་དེ་འདྲ་རེད། ཨ་ནི་ད་གནས་སྟངས་ད་ལྟ་དེ་བྱུང་བ་རེད། ས་གནས་ལ་ཡོང་མཁན་ལས་བྱེད་ཡོད་མ་རེད། ཧོབ་ཏེ་ཁ་ལ་ཛ་དྲག་གི་གཅིག་ད་མ་ལྡི་ལི་ལ་གཞུང་འབྲེལ་བསྐྱལ་དགོས་ཐུག་པ་ཡིན་ན་ཁག་ཡོད་མ་རེད། ཁོ་ལས་སྟངས་གཞན་པ་ཆེད་དུ་དུས་ཚོད་བཟོ་ནས་དེ་འདྲ་ཡོང་སྲིད་པ་རེད་བ། ཨ་ནི་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ཟླ་བ་མང་པོ་སྔོན་ནས་གཏན་འཁེལ་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་མཇལ་འཕྲད་བྱས་ནས་ང་ཚོ་གི་གཞུང་འབྲེལ་གྱི་སྤྱི་འཐུས་ལྷན་ཚོགས་རང་གི་གོ་སྟོན་སྲུང་བརྩི་གི་མཛད་རིམ་ནང་ནས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་མི་རང་ལ་ཚོགས་གཙོ་ཚོགས་གཞོན་གྱི་སྣེ་ཁྲིད་པའི་ད་མི་རང་ལ་མ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་རྣམ་པ་ཕེབས་ཡོང་དུས་ས་གནས་ཀྱི་ལས་བྱེད་ཡོད་མ་རེད་ད། གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ལས་བྱེད་ཀྱིས་ག་རེ་ཟེར་དགོས་རེད་གོ། འཐུས་ཤོར་ཚད་ལས་བརྒལ་བ་བཏང་གི་ཡོད་པ་དེ་དཔེ་མི་སྲིད་གསལ་པོ་ཆགས་བསྡད་ཤག་དེ་ཚོའི་ཐོག་ལ་ང་རང་ཚོ་གི་ཨ་ནི་ཤར་བོད་ནང་གི་སྒྲིག་འཛུགས་ཡོད་པ་ཡིན་དུས་སྒྲིག་འཛུགས་ཀྱི་ཐོག་ནས་དེ་ཚོ་ལ་ཨ་ནི་མཁྱེན་རྟོགས་བྱུང་སོང་དང་བྱུང་མ་སོང་། གོང་ལ་བཞུགས་མཁན་རྣམ་པ་གིས་མཁྱེན་རྟོགས་བྱུང་སོང་ན་དེ་ལ་ཨ་ནི་བཀའ་སློབ་ལམ་སྟོན་ག་རེ་ག་རེ་གནང་ཡོད། བྱུང་མེད་པ་ཡིན་ན་ཨ་ནི་ཧ་ལས་པ་གི་དེ་འགོ་ལས་ཚང་མ་གི་འཐུས་ཤོར་ཆེན་པོ་འགྲོ་གི་ཡོད་རེད་བསམ་གི་འདུག་ལྷག་པར་དུ་རྒྱ་གར་གྲོས་ཚོགས་འཐུས་མི་མཇལ་འཕྲད་བྱེད་ཡ་དང་རྒྱ་གར་གི་དཔོན་རིགས་ལ་ང་རང་ཚོ་གི་འབྲེལ་བ་ཟབ་བཏང་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ང་ཚོ་ཚང་མ་ཕྱིའི་རྒྱལ་ཁབ་ལ་འགྲོ་ཡ་ལ་ཞེ་པོ་རྔམ་བསྡད་དགོས་ར། ཡིན་ན་རྒྱ་གར་གི་ནང་ལོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ལ་མཇལ་འཕྲད་ཀྱིས་དེ་ལ་འབྲེལ་བ་བཞག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལས་གལ་ཆེ་བ་གཅིག་ལ་ས་གནས་དེ་ལ་བཙུགས་ཏེ་བཙུགས་བཞག་བཞག་མཁན་ལས་བྱེད་དེ་ཚོ་གིས་རྒྱ་གར་གྱི་དཔོན་རིགས་དེ་ཚོ་ལ་ནམ་རྒྱུན་ནས་འབྲེལ་བ་ཞེ་དྲག་ཉར་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་གྱི་དོགས་པ་ཆེན་པོ་ཡོང་གི་འདུག་ལས་བྱེད་སྔོན་མ་གི་སྔོན་མ་དེ་འདྲ་མང་པོ་ཡོད་རེད། མང་པོ་མཉམ་དུ་ལས་ཀ་བྱེད་མྱོང་ཡོད། དེ་ཚོ་མཉམ་དུ་འགྲོ་དུས་ལས་ཀ་བྱེད་སྟངས་ཁོ་རང་རྣམ་འགྱུར་ཁོ་རང་གིས་ཧ་གོ་གི་ཡོང་གི་འདུག་ད་ལྟ་གི་ལས་བྱེད་དེ་ཚོ་གིས་གཅིག་རྒྱ་གར་གྱི་དཔོན་རིགས་མཇལ་འཕྲད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་མེད་པའི་བཟོ་འདྲ་ཞིག་ཕར་ཉི་མ་གང་ཆོག་གི་བྱེད་བསྡད་པའི་རྣམ་པ་དེ་མང་པོ་ཅིག་ཚོར་ཡོད་རེད། དེ་བྱས་ཏེ་ཨ་ནི་ཞིབ་ཚགས་པོ་ཞུ་མ་དགོས་པའི་ཐོག་ནས་གང་ལྟར་སྤྱི་འཐུས་རྣམ་པ་མང་ཆེ་བ་མར་ཕེབས་མཁན་རྣམ་པ་གིས་མཁྱེན་ཡོད་རེད། ཚོགས་གཙོ་ཚོགས་གཞོན་དབུ་ལ་བཞུགས་ལས་དེ་འདྲ་བྱས་ཏེ་ཨ་ནི་ཡི་གེ་ཡང་བཏང་ཡོད་རེད། དེ་གི་ཐོག་ལ་ཨ་ནི་ང་རང་ཚོ་གི་ཨ་ནི་དོན་གཅོད་རེད། ཕྱི་དྲིལ་བཀའ་བློན་རེད། དེ་འདྲ་གི་ཐོག་ནས་མཁྱེན་རྟོགས་བྱུང་སོང་དང་མ་སོང་དེ་ཚོ་ལ་ཨ་ནི་བཀའ་གནང་ཡང་བྱུང་ཡོད་དང་མེད། མ་འོངས་པ་ལ་དེ་ཚོའི་ཐོག་ལ་འཐུས་ཤོར་མེད་པ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མ་གཏོགས་ཨ་ནི་དེ་འདྲ་བྱས་ནས་མུ་མཐུད་ནས་བྱུང་བསྡད་པ་ཡིན་ན་ནི་ཆུ་ངན་ལང་ཤོར་ཟེར་གྱི་ཡོད་ར། འོ་དེ་འདྲ་བྱས་ནས་ཡག་པོ་ཡོང་ས་མ་རེད། དེ་ཚོའི་ཐོག་ལ་ཨ་ནི་ད་དྲི་བ་གཅིག་དང་བསམ་འཆར་འདྲ་བོ་ཆགས་འདུག་འོ་དེ་འདྲ་བྱས་ནས་ནི་དྲི་བ་དེ་ལ་ལན་དང་ཨ་ནི་བསམ་འཆར་དེ་ལ་ཨ་ནི་མ་འོངས་པ་ལ་ཐུགས་ལ་བཞག་རོགས་བྱེད་ཞུ་བ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་བསམ་ཚུལ་ཆུང་ཆུང་ཁ་ཤས་བཤད་ཡོད། སྤྱིར་ཨ་རི་ལ་བསམ་བློ་གཏོང་བ་ཡིན་ན་ད་རྒྱལ་ཁབ་སྟོབས་ལྡན་རེད། ང་རང་ཚོ་བོད་ལ་བསམ་བློ་གཏོང་བ་ཡིན་ན་ད་རྒྱ་གར་གཞུང་གི་ཁྲོད་ནས་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁ་སང་དེ་རིང་འཛམ་བུ་གླིང་འདིའི་སྒང་ལ་ཡང་ནི་སྣེ་ཁྲིད་ཀྱི་རྒྱལ་ཁབ་ཅིག་དང་སྟོབས་ལྡན་གྱི་རྒྱལ་ཁབ་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡང་ཆབ་སྲིད་དང་དཔལ་འབྱོར་ཕྱོགས་གང་ཅིའི་ཐད་ནས་ད་དངོས་གནས་ད་བར་ལ་སྲིད་འཛིན་རིམ་པ་ཡིན་ན་འདྲ་དོ། ནི་ཚོགས་པ་འདྲ་མི་འདྲ་སུ་གཅིག་ཡིན་ན་ཡང་ཐམས་ཅད་ཀྱི་ད་གཅིག་མཚུངས་ཀྱི་སྒོ་ནས་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ད་དུང་མུ་མཐུད་དེ་ཡང་དེའི་རྒྱུན་འགྲོ་སྐྱོང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་ཡོད་རེད། དེ་འདི་ད་ཉེ་ཆར་ང་རང་ཚོ་ཨ་རིའི་རོགས་དངུལ་དེ་ད་དཀའ་ངལ་ཅིག་འཕྲད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ཀླད་ཀོར་ལུང་སྐོར་མང་པོ་ཅིག་བྱས་ནས་ཅིག་གི་རེ་བ་ཅིག་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ལ་ཡང་ནི་ལྷ་ཆོས་སྐྱོང་སྲུང་མ་ཚོ་ཅིག་ག་རེ་ཟེར་དགོས་རེད། འཕྲིན་ལས་མྱུར་པོའི་སྒོ་ནས་ནི་ཀླད་ཀོར་ལུང་སྐོར་མི་དགོས་ཡ་ཅིག་ཁྱད་པར་དུ་ཡང་ངང་སྒུག་བྱེད་མི་དགོས་ཡ་གི་ཅིག་དེ་འདྲ་གི་འཕྲིན་ལས་སྐྱོར་དགོས་ཡ་དེ་ཡང་ང་ཚོ་དམིགས་བསལ་གི་འགན་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དོན་དག་དང་པོ་དེ་དེ་ཡིན། དེ་ནས་དོན་དག་གཉིས་པ་དེ་ད་ཁེ་ན་ཌ་མར་ཨ་རིའི་དོན་གཅོད་ཀྱི་ཁྱབ་ཁོངས་ཁེ་ན་ཌ་དེ་ཡང་ད་རྒྱལ་ཁབ་གལ་ཆེན་པོ་ཅིག་རེད། དེ་འདི་ཨ་རིའི་དོན་གཅོད་ཀྱི་ཡང་ཕྱག་ལས་གལ་ཆེན་པོ་ཡིན་དུས་དེ་ཚོའི་སྒང་ལ་ཡང་དམིགས་བསལ་གྱི་ནི་འགན་ཆེན་པོ་ཅིག་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། དཔེར་ན། ཉེ་ཆར་ད་ཡུ་གུར་ལ་དཔེ་མཚོན་པ་ཡིན་ན་མི་ཕལ་ཆེར་ཁྲི་གཉིས་ཙམ་དེ་འདྲ་ཅིག་ཁོ་རང་ཚོ་སྐྱབས་བཅོལ་ནས་ལ་སོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོས་ཡང་དེ་དང་དེ་མཚུངས་ཀྱི་སྒོ་ནས་ནི་ཅིག་ལས་རིམ་བསྒྲིགས་པ་དང་ནི་ཅིག་རེ་བཅོལ་བྱས་པ་ཡིན་ན་ད་ལྟའི་གནས་སྐབས་ན་ང་ཚོ་ལ་རེ་བ་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག་ག་རེ་བྱས་པ་ཡིན་ན་ཁེ་ན་ཌ་ན་ད་ཆབ་སྲིད་ཀྱི་གར་སྟེགས་ཆེན་པོའི་སྒང་ལ་ང་རང་ཚོ་བོད་རིགས་དེ་འདྲ་ཡོད་རེད། སེམས་ཤུགས་ཅན་ལྷག་བསམ་ཅན་སྙིང་སྟོབས་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་འདི་དེ་ཚོ་ལ་ཡང་དམིགས་བསལ་གྱི་ཅིག་འགན་འཁྲི་བཞེས་དགོས་ཡ་དང་། ཁྱད་པར་དུ་ཡང་ད་ཁ་སང་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་རེད། ཐེ་ཝན་གྱི་ནི་དོན་གཅོད་ཁག་ག་ཚོད་ཡོད་པ་དང་ང་ཚོ་ལ་དོན་གཅོད་ཁག་ག་ཚོད་ཡོད་པ་ཟེར་དུས་ང་ཚོ་དོན་གཅོད་དེ་མང་གི་ཡོད་རེད། དེ་ཚོ་ཡང་དེ་དང་དེ་ལ་མཚུངས་ནས་ནི་ཅིག་ཞིབ་བསྡུར་བྱས་ནས། ད་གོ་སྐབས་ལེན་དགོས་ཡ་སོང་དེ་ཚོ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ང་ཚོ་ཡང་ཁེ་ན་ཌ་ཚོ་ལ་ད་ལྟའི་སྐབས་ལ་ཡང་ཅིག་དོན་གཅོད་རེ་བཙུགས་ཡ་གི་ཐབས་འཚོལ་བྱས་པ་ཡིན་ན་ཡང་གོ་སྐབས་བཟང་པོ་ཅིག་འདུག་དེ་ཚོ་ལ་ཡང་དམིགས་བསལ་གྱི་ཅིག་གི་ག་རེ་བྱེད་ཡ་དགོས་ཡ་ཡོད་ན་ཅིག་བྱས་ན་ཡག་པོ་ཡོད་ས་རེད་ཟེར། ད་དོན་ཚན་གཉིས་པ་དེ་དེ་ཡིན། དེ་དང་མཉམ་པོ་ལ་ཡ་ད་ཁེ་ན་ཌ་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་ཆོལ་གསུམ་བོད་པ་ཡོངས་སུ་རྫོགས་པ་དང་། དེ་གཅིག་མཉམ་གནས་ཟེར་དགོས་ན་འདྲ་འདུག་ཁོ་རང་ཚོ་ཡང་ན་ད་ལྷག་དཀར་སྒོར་གཞས་དེ་མཉམ་དུ་ཡག་པོ་ཅིག་ཁོ་རང་ཚོ་ད་ཅིག་ག་རེ་ཟེར་དགོས་ན་ལས་རིམ་ཡོད་པ་གོ་རིམ་ཡོད་པ་བརྒྱུད་རིམ་ཡོད་པ་ཅིག་གི་སྒང་གི་ཁོ་ཚོས་ལས་འགུལ་དེ་སྤེལ་གི་འདུག་དེ་ཚོ་ཧ་ལས་པ་བསྔགས་བརྗོད་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་གི་འདུག་དེའི་བརྒྱུད་རིམ་དེའང་ཅིག་གི་ལས་སླ་བོ་ཅིག་མ་རེད། དང་པོ་ཡང་སེམས་ཤུགས་ཅན་ལྷག་བསམ་ཅན་སྙིང་སྟོབས་ཅན་མང་པོ་ཅིག་གི་ད་དེའི་བརྒྱུད་རིམ་དེ་ཅིག་འགོ་འཛུགས་ས་ཚོ་ཅིག་ང་ཚོ་ཅིག་ཞུ་དགོས་ཡ་མི་འདུག་འདི་ཚོ་ཡང་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ་འདུག་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། རིག་གནས་ཀྱི་ཆ་ནས་རིག་གཞུང་གི་ཆ་ནས་ག་རེ་གང་གི་ཡིན་ན་དཔེ་གལ་ཆེན་པོ་ཅིག་ཆགས་འདུག་དེ་འདི་ཁེ་ན་ཌ་གི་བོད་རིགས་ཚོ་ཡང་ན་ག་རེ་ཟེར་དགོས་རེད། ང་ཚོ་ལག་པའི་ཕྱི་ནང་ཤ་ཡིན་པ་དང་མཛུབ་མོ་ལྔ་བོ་སྤུན་ཡིན་པ་ངོ་ཤེས་པའི་ཐོག་ནས་ཁོ་ཚོ་མཉམ་འབྲེལ་གྱི་ནས་ཅིག་བོད་ཀྱི་རིག་གཞུང་ད་འདི་ཞིག་ག་རེ་ག་རེ་ཡིན་བྱེད་དགོས་ན་དེ་ཚོ་བྱེད་ཀྱི་འདུག་དེ་ཚོ་ཧ་ལས་པ་ཡག་པོ་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་ཡང་ཀྱི་རྒན་རབས་པ་ཁ་ཤས་ཀྱི་ག་དུས་ཡིན་ན། དེ་ཚོ་ལ་འགོག་རྐྱེན་བཟོ་མཁན་ཚོ་ག་དུས་ཡིན་ན་ཡོང་གི་འདུག་གྲོས་ཚོགས་ར་བ་འདི་ཡིན་ན་ཡོང་གི་འདུག་དེ་ཚོ་ངས་དེ་འདྲ་མ་བྱེད་རེ་སྐུལ་ཆེན་པོ་ཞུ་གི་ཡོད། དེ་འདྲ་བྱས་ནས་ད་ཁེ་ན་ཌ་གཅིག་པུ་མ་གཏོགས་གཞན་པ་ས་ཁུལ་མང་པོ་ལ་དེ་སྒོར་གཞས་མང་པོ་འདུག་ད་དུམ་བུ་གཉིས་རེ་གསུམ་རེ་གསུམ་རེ་ཆགས་ཚར་འདུག་དེ་ཚོ་ཚང་མ་ག་རེ་རེད། ང་ཚོ་ད་རྒན་རབས་པ་ཁ་ཤས་ཀྱིས་དེ་དུག་མདའ་འཕངས་ནས་སྤྱི་ཚོགས་ཐོག་དཔེ་ཅིག་དྲག་ཡ་མེད་གི་ན་ཚ་ཆེན་པོ་བཟོ་འགྲོ། ཁ་ཤས་ཀྱིས་རྐང་པ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་ལག་པ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་མགོ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་རྐུབ་གཡུག་ན་འགྲིག་གི་མ་རེད་ཟེར། ད་སྐུ་མཁྱེན་ཟེར། ངས་རྐང་པ་གཡུག་ན་གཡུག་ག་ཆོག་ལག་པ་གཡུག་ན་གཡུག་ག་ཆོག་མགོ་གཡུག་ན་གཡུག་ག་ཆོག་རྐུབ་གཡུག་ན་གཡུག་ག་ཆོག་ང་ཚོའི་རིག་གཞུང་འདི་རེད་ཟེར་ངོས་འཛིན་ཐུབ་ཡ་རྩ་བ་ནས་ཡོད་མ་རེད། ང་ཚོ་གནའ་སྔ་མོ་ནས་བཙན་པོའི་སྐབས་ནས། ཉེ་འཁོར་གྱི་རྒྱལ་ཁབ་ཚང་མ་ལ་སོ་སོ་ང་རང་ཚོའི་རྒྱལ་ཁབ་ཀྱི་སྟོབས་ཐང་མངའ་ཐང་སྐྱེ་ཡ་གི་ཆེད་དུ་བལ་བཟའ་ཁྲི་བཙུན་དང་། དེ་ག་ནང་བཞིན་རྒྱ་བཟའ་ཀུན་ཇོ། མི་ཉག་རུ་ཡོང་བཟའ། ལ་སོགས་པ་ལ་སོགས་པ་ཅིག་མང་པོ་ཅིག་ད་ག་རེ་ཟེར་དགོས་རེད། ད་གཉེན་སྒྲིག་བྱེད། སྐབས་དེ་དུས་ང་ཚོའི་རིག་གཞུང་འདི་ཕར་ཚུར་དཔེ་མཉམ་འབྲེལ་མང་པོ་བྱས་ཚར། ང་ཚོ་འདི་གཅིག་གཅིག་གི་རྒྱ་མིའི་རིག་གཞུང་རེད་ཟེར། འདི་བོད་ཀྱི་རིག་གཞུང་སུ་གཅིག་གིས་ངོས་འཛིན་བྱེད་ཐུབ་པ་དེ་ད་དུང་འདིའི་མར་སློབ་གསོ་བྱེད་མཁན་ཚོ་དེ་ལས་ཡང་བྱེད་ཐུབ་ཀྱི་མ་རེད་ཟེར། ཆེད་ལས་པ་ཡོད་མ་རེད་ཟེར། དེ་ཡིན་ན་ཡང་ཁོ་ཚོས་ག་རེ་ལབ། མཚམས་མཚམས་ལ་ཅིག་རྐང་པ་གིས་ཀྲིག་ཀྲིག་འཆམ་གི་འདུག་ད་ཁ་ནས་ཅང་བཤད་ཐུབ་གི་མི་འདུག་ཟེར་གི་འདུག་བོད་པའི་གི་ཐུན་མོང་མ་ཡིན་པའི་རྒྱ་གར་ཡིན་ན་འཁྲབ་བསྡད་ཀྱི་རེད། གཞས་ཁ་ཁ་བཏང་གི་རེད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་གཞས་ཞབས་བྲོ་འཁྲབ་ཁུལ་འཁྲབ་ཁུལ་གཞས་བཏང་ཡག་གི་འདི་སྔོན་མ་ནས་ཡོད་རེད། སློབ་གྲྭ་ཁག་ལ་ཁྱེད་ཚོ་གཟིགས་པ་འདྲ་བྱས་ན་ང་ཚོ་སྤུ་གུ་གི་ཞབས་བྲོ་འཁྲབ་མཁན་གྱི་གཞས་བཏང་གི་ཡོད་རེད། ཤེས་རིག་ལས་ཁུངས་ལམ་སྟོན་ཞུ་བ་ནང་བཞིན། ད་གཞས་ཚིག་གཞས་ཅི་ཡང་བཏང་ཡ་མེད་པ་འཁྲབ་བསྡད་པ་འདྲ་བྱས་ན། ད་དུང་འཁྲབ་སྟངས་དེ་ལའང་སྔོན་མ་ཟློས་གར་ཚོགས་པའི་ལས་བྱེད་འགའ་ཚོ་ནང་གི་རྙིང་པ་དུ་གསུང་འདུག་ང་འགའ་ཞིག་གིས། དེང་སང་སྒོར་གཞས་དེ་ཕྱག་གཡུག་ཡ་མང་དྲགས་ཤག་སྒོར་གཞས་ལ་རྐང་པ་མང་ང་གཡུག་གི་རེད་མ་གཏོགས་ཕྱག་མང་པོ་ཞེ་པོ་ཅིག་གཡུག་གནང་གི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་དེ་རྒྱ་མི་གི་ཁྲང་ཤི་འདྲ་པོ་ཆགས་ཀྱི་འདུག་ཡང་ན་དེ་བལྟས་ན་ཆེད་ལས་པ་ཅིག་ཡང་དེ་ཁག་པོ་ཡོད་རེད། ཁ་དང་ལག་པ་དང་ལུས་ངག་ཡིད་གསུམ་པོ་གཅིག་ཏུ་སྒྲིལ་བའི་སྒོ་ནས་ཅིག་བྱེད་ཐུབ་མཁན་དེ་ཆེད་ལས་པའི་ནང་དཔེ་ཁག་པོ་ཡོད་རེད། ད་བདུན་ཕྲག་གཅིག་གི་ནང་ལ་གཟའ་ལྷག་པ་གཅིག་པུ་ལ་ཅིག་དེ་འདྲ་ཞིག་ཡང་ན་དེ་ཅིག་ལུས་ངག་ཡིད་གསུམ་པོ་གཅིག་ཏུ་སྒྲིལ་བའི་དེ་འདྲ་གི་སྟོབས་ཆེན་གྱི་ག་རེ་ཟེར་དགོས་རེད། མི་ཅིག་ག་ནས་བཙལ་དགོས་རེད། ག་ནས་ཁྲིད་དགོས་རེད། སུས་ཅིག་བྱེད་ཐུབ་དགོས་རེད། དེ་ལ་སློབ་གསོ་སྤྲད་མཁན་སུ་ཡོད་རེད། དེ་འདི་རྗེས་མ་ང་ཚོ་ཤ་རིའི་གདོང་གི་གཅིག་ལ་བསམ་པའི་གཅིག་གི་དེ་ག་ནང་བཞིན་གྱི་སྡིངས་ཆ་ཆེན་པོ་སྒང་གི་བསྡད་མཁན་ཚོ་དེ་ལས་ཀྱང་མ་འོངས་པ་ན། སློབ་གསོ་ལོག་པ་དེ་མ་བརྒྱབ་པ་ཡིན་ན། ང་རང་ཚོའི་ངོས་ནས་བལྟས་ཟིན་དུ་གཞོན་སྐྱེས་རྣམ་པ་ཚོ་ཧ་ལས་པ་ཡག་པོ་འདུག་ཚང་མ་ཡང་འཛོམས་ས་གཅིག་གདན་ཐོག་གཅིག་ལ་འཛོམས་ནས། བོད་ཀྱི་ད་མདོ་དབུས་ཁམས་གསུམ་ལུང་ཚན་མ་འདྲ་བ་མང་པོ་དཔེ་མང་པོ་ཡོད་རེད་བ། དེ་ཚོ་ཚང་མའི་ངོས་ནས་སོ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 ་ལ་ཁྱད་ཆོས་རེ་ཡོད་རེད། དཔེར་ན་ང་མེ་ཏོག་སྐྱེད་ཚལ་གཅིག་གི་ནང་འགྲོ་ག་ཅིག་དེ་ནང་སོང་མེ་ཏོག་དཀར་པོ་མ་གཏོགས་གཞན་པ་ཚང་མ་མི་དགོས་ལབ་ན། མི་སུའི་ནང་ལ་འགྲོ་གི་རེད། སུའི་ཨམ་ཅོག་ལ་འགྲོ་གི་རེད། མེ་ཏོག་དམར་པོ་ཡོད་རེད། སེར་པོ་ཡོད་རེད། ལྗང་གུ་ཡོད་རེད། སོ་སོ་ལ་ཡང་མཛེས་སྡུག་དྲི། དེ་ག་ནང་བཞིན་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་དཔེ་མང་པོ་ཅིག་ཡོད་རེད། མེ་ཏོག་རེ་རེ་ལ། དེ་ཡིན་དུས་མེ་ཏོག་སྐྱེད་ཚལ་ན་མེ་ཏོག་དཀར་སེར་དམར་ལྗང་མཐིང་ག་ཐམས་ཅད་པོ་ཚང་མ་གཅིག་ཏུ་སྐྱེ་བ་འཇུག་དགོས་རེད་མ། མེ་ཏོག་སྐྱེད་ཚལ་ན་མེ་ཏོག་དཀར་པོ་གཅིག་གི་ མེ་ག་རེ་ཟེར་དགོས་རེད། མེ་ཏོག་སྐྱེད་ཚལ་གྱི་མཛེས་སྡུག་ཡོངས་སུ་རྫོགས་པ་དེ་བཅོམ་སོང་རེད། དེ་ག་ནང་བཞིན་ང་རང་ཚོ་ད་མདོ་དབུས་ཁམས་གསུམ་གྱི་སྒང་ལ་ཡང་ནི་གླུ་ཅིག་ག་རེ་ཟེར་དགོས་ནི་གཞས་བྲོ་ཚང་མ་ལ་ཡང་ཞི་བའི་ཉམས་ཡོད་ས་ལ་ཞི་བའི་ཉམས་ཡོད་རེད། དྲག་པོའི་ཉམས་ཡོད་ས་ལ་དྲག་པོའི་ཉམས་ཡོད་རེད། དེ་ལའང་ཞི་རྒྱས་དབང་དྲག་གི་ཉམས་ཡོད་ས་དཔེ་ཁྱད་ཆོས་མང་པོ་ཡོད། འདི་ཚོ་ཡང་ཤེས་དགོས་རེད་ཟེར་མ་གཏོགས་རེད་བ། མིག་གཅིག་གི་མདངས་མིག་གཅིག་བཙུམ་བསྡད་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་དེ་ཏག་ཏག་ཅིག་འགྲོ་གི་མི་འདུག་དེ་ཡིན་དེ། དཔེར་ན་ད་ལྷག་དཀར་སྐོར་གྱི་ཚོ་ལ་བསམ་བློ་བཏང་པ་ཡིན་དེ་གཅིག་པུ་མ་རེད། རིག་གཞུང་རྒྱུན་འཛིན་གཅིག་པུ་མ་རེད། སྐབས་དེ་དུས་ཡང་ཚོང་ལས་ཡིན་ན་འདྲ་འདུག་དེ་བ་ཅང་མཉམ་འདུས་ཀྱི་ཅིག་ག་རེ་ཟེར་དགོས་རེད། སྤྲོ་སྣང་ཡིན་ན་འདྲ་འདུག་གཞོན་སྐྱེས་རྣམ་པ་གཅིག་གཅིག་ལ་ངོ་སྤྲོད་བྱེད་པ་ཡིན་ན་འདྲ་འདུག་ཁྱད་པར་དུ་ཡང་དེའི་གནས་སྐབས་དེ་ལ་བརྟེན་ནས་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་ཆས་གོས་དེ་ཡང་ནི་ཚང་མས་ཡང་ནི་རྒྱན་སྤྲོས་བྱས་ནས་སོ་སོ་ཡང་ལ་སྤོབས་པ་ཅིག་སྐྱེས་ནས། ལྷག་དཀར་སྒོར་གཞས་སླེབས་པའི་གཞུག་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་བོད་ཀྱི་ཅིག་མདོ་དབུས་ཁམས་གསུམ་གྱི་ཕྱུ་པ་ཟེར་ཡ་འདི་གོན་ཡ་གི་སྲོལ་དེ་གཞི་ནས་བཙུགས་རེད་མ་གཏོགས་དེའི་སྔོན་ལ་ང་ཚོར་ག་ཚོད་ཡོད། སློབ་གསོ་རྒྱབ་མཁན་ཚོའང་མདོ་དབུས་ཁམས་གསུམ་གྱི་ཆས་གོས་ཕལ་ཆེར་མཐོང་ཡོད་ཀྱི་མ་རེད། སོ་སོ་ད་གོན་ག་བ་མྱོང་ད་ག་བ་མྱོང་ད། དེ་ཡིན་དུས་དེ་ལ་དཔེ་མི་སྲིད་པ་གི་ཅིག་ཁྱད་ཆོས་ཅིག་འདུག་དེ་ཡང་ནི། ཁོ་རང་ཚོ་དང་པོ་སྲོལ་འདོན་སྐབས་སུ་ཚོ་ཡང་ན་ཕུགས་རྒྱང་རིང་བོ་ཅིག་གི་བསམ་བློ། བོད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཆ་ཚང་ཡང་བཏང་ཡས་ཀྱི་འཆར་གཞི་གལ་ཆེན་པོ་རེད་འདི་ཚོ། འདི་ཚོ་ལ་ཡང་ང་ཚོ་ཚང་མས་བསྔགས་བརྗོད་བྱེད་དགོས་ཡ་གཅིག་དང་། དེ་ནང་བཞིན་ད་ས་ཁུལ་ད་རུང་མང་པོ་ཡོད་ཀྱི་འདི་ཚོ་ཡང་དེ་འདྲ་ཅིག་ག་ཅིག་བཙུགས་མ་ཐུབ་པ་ཡིན་ན་བཙུགས་རོགས་གྱིས་གཞོན་སྐྱེས་ཚོ་ལ། ང་ཚོ་སྔོན་མ་ཡིན་ན་ང་ཚོ་འདི་ནས་ཕར་འགྲོ་བའི་སྐབས་ལ། ད་ག་རེ་ཟེར་དགོས་ནི་ཕྱི་རྒྱལ་ལ་འགྲོ་བའི་སྐབས་ལ་གཅིག་ན་དཔལ་འབྱོར་གྱི་གནོན་ཤུགས་ཡོད་རེད། གཅིག་ན་སྐད་རིགས་ཀྱི་གནོན་ཤུགས་མང་པོ་མང་པོ་ཅིག་གི་མི་མང་པོ་ཅིག་ལྟོགས་གཟེར་གྱི་ན་ཚ་ཡོད་མཁན་མང་པོ་རེད་འདུག་ཡིན་ནའང་ཉེ་ཆར་ལྷག་གཞས་ག་རེ་ཟེར་དགོས་ལྷག་དཀར་སྒོར་གཞས་འདི་བྱུང་བའི་གཞུག་ལ་སེམས་ནི་ཟེར་དགོས་ན་འདྲ་གི་སེམས་ཀྱི་ལྟོགས་གཟེར་གྱི་ན་ཚ་དེ་མང་པོ་ཅིག་མར་དྲག་སོང་རེད་ཟེར་གི་འདུག་དེ་འདྲ་ཁོ་ཕན་ཡོན་ཆེན་པོ་རེད། ད་ང་ཚོ་ཅིག་ཆོས་གཞུང་ནང་ན་དེའི་ཡོན་ཏན་ནི་བསམ་གྱིས་མི་ཁྱབ་པ་ཟེར་ཡོད་ཀྱང་དངོས་གནས་དེའི་ཡོན་ཏན་ནི་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ངོ་ཤེས་དགོས་གི་དོན་རྟོགས་དགོས་འདུག་དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་ཁང་དང་འབྲེལ་ནས་བསམ་འཆར་ཁ་ཤས་ཅིག་ཕུལ་ཡ་ཡོད། དེ་ནས་དང་པོ་དེ་ག་རེ་ཞུ་ཡ་ཡོད་ཟེར་ན་ད་ལྟ་གོང་དུ་གསུངས་མ་ཐག་པ་ཟེར་དགོས་རེད་བ། གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཨ་རི་དང་ཁེ་ན་ཌ་གི་ལུང་པ་ལ་ད་འཛམ་བུ་གླིང་གི་སྐྱབས་བཅོལ་དེ་ཚོ་གང་ལ་གང་འཚམ་མང་པོ་ཞིག་ལེན་བསྡད་ཡོད་རེད། དེ་འདྲ་བས་དེ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་གཞུང་གི་ཕར་བཏང་རྒྱལ་ས་དེ་དེ་རིང་ད་དེང་སང་སྐད་ཆ་བཤད་སྟངས་བྱས་ན་ཨོ་སི་ཁྲུ་ལི་ཡ་ལ་རེད། དེ་ཡང་ཆབ་སྲིད་བཙོན་པ་འབྲེལ་ཡོད་འབྲེལ་ཆགས་ཟེར་ཡ་གཅིག་མ་གཏོགས་གཞན་པ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཆབ་སྲིད་བཙོན་པ་འབྲེལ་ཡོད་འབྲེལ་ཆགས་ཀྱི་ཁོངས་ལ་ཡང་མ་ཚུད་མཁན། ཨ་ནི་བོད་གཞུང་གི་གཞིས་ཁང་དང་ས་ཁང་དང་གཞིས་ཆགས་ཀྱི་ཐོབ་ཐང་ཡང་མ་རག་མཁན། ཨ་ནི་ཉམ་ཐག་གི་ཀ་པ་ཁ་པ་ག་པ་ལ་སོགས་པ་གི་ཐོབ་ཐང་ཡང་མ་རག་མཁན། དོན་ལ་དཀའ་ངལ་ཆེན་པོ་ཡོང་མཁན་ཡང་མི་ཉུང་བ་ཞིག་ད་བཙན་བྱོལ་ནང་ལ་ཡོད་བསྡད་པ་དེ་ང་ཚོ་དངོས་ཡོད་གནས་ཚུལ་རེད། དེ་བྱས་ཏེ་ང་ཚོ་གི་ཁ་ན་ཌ་དང་ཨ་རིའི་གཞུང་ལ་དངོས་ཡོད་གནས་ཚུལ་གྱི་བཙན་བྱོལ་ནང་ལ་དཀའ་ངལ་འཕྲད་བསྡད་མཁན་དེ་མང་པོ་ཞིག་རག་ཡོད་མ་རེད་བསམ་གྱི་འདུག་ད་ཉུང་ཤས་ཅིག་ཡོད་བསྡད་པ་དེ་ཨ་ནི་སྐྱབས་བཅོལ་ལེན་རོགས་གྱིས་ཟེར་ནས་ཡར་ཞུ་ཡག་གི་འདོད་པ་འདྲ་གང་ཡོད་རེད་དང་ཡོད་མ་རེད། ཨ་ནི་རྒྱལ་ཁབ་དེ་ཚོ་གི་སྐྱབས་བཅོལ་དེ་ལེན་ནི་ལེན་གི་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་ས་ཆ་གཞན་པ་དཀའ་ངལ་ཡོང་མཁན་ཡང་ལེན་གི་ཡོད་རེད། ང་ཚོའི་ངོས་ནས་ཡར་ཞུ་ཐུབ་ན། ཨ་ནི་རྒྱལ་ཁབ་དེ་ཚོ་གི་གཟིགས་པ་བདག་སྐྱོང་ད་ལྟ་བར་དུ་ང་ཚོ་ལ་བསྐྱངས་བསྡད་དེ་ཨ་ནི་བཀའ་དྲིན་ཆེན་པོ་ཡིན་དུས་ང་ཚོ་ལ་ཡང་ཨ་ནི་ཅིག་ཞུས་བཞག་པ་ཡིན་ན་ཨ་ནི་དེ་འབྲས་བུ་ཅིག་སྨིན་གི་རེད་བསམ་ཡག་གི་དེ་འདྲ་ཡིད་ཆེས་ཡོད། ཡིན་ན་དེ་རིང་ཨ་རིའི་དོན་ཁང་གི་རྩིས་འགོ་གི་ནང་ལོགས་ལ་མར་འགྱེལ་ཡོང་དུས་དམིགས་བསལ་གྱི་ལས་གཞི་དེ་འདྲ་གང་ཡང་མི་འདུག་དེ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་ཞུས་པ་ནང་བཞིན། གང་ལྟར་ང་ཚོ་བཙན་བྱོལ་ནང་ལ་ཡོང་མཁན་གྱི་དཀའ་ངལ་དངོས་ཡོད་འཕྲད་བསྡད་མཁན་ཉུང་ཤས་ཅིག་ཡོད་པ་དེ་ང་ཚོ་ཚང་མ་གི་མིག་གིས་མཐོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་ཨ་རི་དང་ཁ་ན་ཌ་ལ་དངོས་གནས་སྐྱབས་བཅོལ་གྱི་ལེན་ཡག་ལ་དེ་འབྲེལ་གྱི་ཐོག་ལ་ཀྱི་འཆར་གཞི་ཅིག་བཏིང་ཐུབ་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་འདུག་ཟེར་དེ་ཞུ་ཡ་ཅིག་ཆགས་ཀྱི་འདུག་ད་དེ་ནི་ད་ལྟ་ཨ་རི་གི་ནང་ལོགས་ལ་ད་ལྟ་ཟེར་ན་མི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ གཟའ་མཇུག་གི་བོད་ཡིག་གི་སློབ་གྲྭ་ཅིག་ད་སྔོན་མ་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ད་ལྟའི་གནས་སྟངས་ག་འདྲ་ཆགས་རེད། ཨ་རིའི་ནང་ལོགས་ལ་གཟའ་མཇུག་བོད་ཡིག་སློབ་གྲྭ་ག་ཚོད་ཙམ་ཅིག་ཡོད་རེད། ངས་དེ་ཚོ་གི་གནས་སྟངས་ག་འདྲ་ཆགས་འདུག་ངས་སྔོན་མ་ནས་ཞུས་ཡོད། དེ་ཚོ་ལ་བོད་ཡིག་བསླབ་མཁན་དེ་ཚོ་ལ་ནི་ག་རེ་ཟེར་དགོས་རེད། སྣང་མེད་ཅིག་བཞག་མ་བཞག་པ་བྱས་ནས། དུས་ནས་དུས་སུ་དོན་གཅོད་དང་ལས་བྱེད་འབྲེལ་ཡོད་རྣམ་པ་ཐམས་ཅད་ཀྱིས་ཅིག་ལེགས་གསོ་བསྔགས་བརྗོད་བྱེད་དགོས་ཡ་དང་། ཨ་ནི་ང་རང་ཚོ་གི་མཛད་སྒོ་འཁྲུངས་སྐར་དང་ད་འདི་འདྲ་གི་སྐབས་སུ་མཛད་སྒོ་ཆེ་ཁག་དེ་ཚོ་སྐབས་སུ་དེ་ཚོ་ལ་ཨ་ནི་ཅིག་མངའ་གསོལ་གཟེངས་བསྟོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མི་ཟེར་ཡ་དེ་སེམས་ཤུགས་གཅིག་པུ་གི་ཡོང་ཡ་དེ་འདྲ་ཡོད་མ་རེད། ཨ་ནི་ལྷག་བསམ་རེད་ཟེར་བཞག་བཞག་ན་འགྲིག་གི་མ་རེད། ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སྤུ་གུ་དེ་ཚོ་ད་དེང་སང་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་རྒྱ་གར་ལ་ཚུར་བཏང་དགོས་ཡ་གནས་བབ་ཆགས་བསྡད་ཀྱི་ཡོད་རེད། ཕ་ནང་ལ་བལྟས་ཚེ་ཅིག་བོད་ཡིག་ཤེས་མཁན་ནི་གང་ལ་གང་འཚམ་མང་པོ་ཕར་སླེབས་འགྲོ་གི་ཡོད་རེད། དེ་ཚོ་གི་ཨ་ནི་གཟའ་མཇུག་ལ་བོད་ཡིག་བསླབ་ཡ་དེ་ཨ་ནི་མང་ཙམ་ཅིག་གནང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། སྤུ་གུ་གི་ཉི་མ་རེ་རེ་གི་མི་ཚེ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་དུས། དུས་ཚོད་ཀྱི་ཐོག་ལ་འཐུས་ཤོར་མེད་པ་གནང་ཡོད་རེད་དང་ཡོད་མ་རེད། ད་ལྟའི་ཆ་ལ་ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭ་ག་ཚོད་ཙམ་ཅིག་ལ་ཨ་ནི་ཨ་རིའི་དོན་ཁང་གི་ཅིག་ད་བོད་ཡིག་དེབ་ལ་སོགས་པ་ཅིག་མཐུན་འགྱུར་གནང་ཐུབ་པ་བྱུང་ཡོད་དང་མེད། དྲི་བ་གཅིག་དེ་ཆགས་བསྡད་ཀྱི་འདུག་ད་གཉིས་པ་དེ་ང་ཚོ་སྒོར་གཞས་ཀྱི་སྐོར་དེ་རེད། ད་སྤྱིར་བཏང་གི་ང་ཚོ་སྒོར་གཞས་གཅིག་པུ་འཁྲབ་ནས་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་བདག་པོ་རྒྱག་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཐུབ་ཡ་ཅིག་མེད་པ་ཅིག་དངོས་ཡོད་གནས་ཚུལ་རེད། སྒོར་གཞས་གཅིག་པུ་འཁྲབ་ནས་ང་ཚོ་ཡོང་ཡ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལ་གདམ་ག་མེད་པའི་གདམ་ག་ཅིག་རེད་བསམ་གྱི་འདུག་སྒོར་གཞས་དེ་ཡང་མ་འཁྲབ་པ་ཡིན་ན་ཨ་ནི་གལ་ཆེ་ཡོང་མེད་ཤག་ཅིག་དེ་མ་འཁྲབ་ལས་ཀྱང་འཁྲབ་པ་དེ་ཡག་དེ་གནས་སྟངས་ཅིག་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་འཛོམས་མཚམས་བྱེད་ས་ཡོད་ན་མེད་ན་དེང་སང་དེ་རེད་ཤག་དེ་ནང་ནས་ཡང་དངོས་གནས་ཆོལ་ཁ་གསུམ་ཁ་རུ་རུ་ཁ་སྤུ་ཤིག་ཤིག་འཛོམས་ས་གཅིག་ཡོད་པ་དེ་དེང་སང་སྒོར་གཞས་དེ་མཐོང་གི་འདུག་ང་འདྲ་ཡིན་ན། དེ་ནང་འཛོམས་ཐུབ་ཀྱི་འདུག་བ་མང་ཆེ་བ་དེ། དེ་ཕྱིར་དེ་ཡང་ཡག་པོ་ཞིག་འདུག་ཨ་ནི་ཆས་གོས་སྐོར་ལ་ཡིན་ན་རང་བཞིན་གྱི་དང་དོད་སླེབས་པ་ལ་སོགས་པ་དེ་འདྲ་གི་ཐོག་ལ་ང་ཚོ་གི་གཟིགས་ཕྱོགས་འདྲ་མི་འདྲ་དང་སྐད་ཆ་རིང་ཐུང་ཚོ་དེ་འདྲ་མ་ཡོང་བ་བྱས། དེ་ཚོ་ལ་གཅིག་ད་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལྷག་པར་དུ་གཞུང་འབྲེལ་གྱི་མཛད་སྒོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་དུས་ཆེན་དང་། ད་དེ་འདྲ་གི་སྐབས་སུ་དགའ་དགའ་སྤྲོ་སྤྲོ་གི་མཛད་སྒོ་སྐབས་སུ་གླུ་གཞས་དང་ད་དེ་འདྲ་གི་ལས་རིམ་གྱི་ནང་ལ་སྒོར་གཞས་འཁྲབ་མཁན་དེ་ཚོ་ལ་འཁྲབ་བཅུག་ན་ཡག་པོ་འདུག་བ། རྡ་རམ་ས་ལ་དེ་འདྲ་གནས་ཚུལ་ཁ་ཤས་བྱུང་སོང་། སྒོར་གཞས་འཁྲབ་མཁན་དེ་ཚོ་གི་ད་བདུན་ཕྲག་རེ་རེ་བཞིན་དུ་རྒྱལ་བ་རིན་པོ་ཆེ་ལྷག་དཀར་སྲུང་བརྩི་བྱས་ནས་སྒོར་གཞས་འཁྲབ་བསྡད་ཡོད་རེད། ཚང་མ་གོམས་བསྡད་ཡོད་རེད། གཞས་དཔེ་ཡག་པོ་འཁྲབ་གི་ཡོད་རེད། དེ་ཚོ་ལ་འཁྲབ་མ་བཅུག་པ་བྱས་ན་ཨ་ནི་འདྲ་མི་འདྲ་དེ་འདྲའི་ག་རེ་ཟེར་ཁྱིམ་ཚང་གི་ཨ་མ་འདྲ་བོ་དང་ད་དེ་འདྲ་གི་ནར་སེ་འདྲ་བོ་དང་དེ་འདྲ་མང་པོ་ཅིག་ལ་ཡག་གོ་སྐབས་སྤྲད། ད་དེ་ཚོ་སྡུག་ཅག་རེད་ད་ལབ་གི་མེད་དེ། གང་ལྟར་ཁོ་ཚོ་རྟག་པར་རེ་ཞིག་ཆེད་ལས་དེ་ཡིན་དུས་དེ་ལ་འཁྲབ་བཅུག་ཡག་ན་ཡག་པོ་ཡོད་རེད་བ། དེ་ཚོ་ལ་མཐོང་ཆུང་འདྲ་ཞིག་བྱས་ནས་གཞུང་འབྲེལ་གྱི་མཛད་སྒོ་དེ་ཚོ་ལ་ང་ཚོ་གི་ཅིག་ཧ་ལམ་གྱི་རྣམ་འགྱུར་ཉིད་ལས་བསམ་པ་གོ་ཟེར་གྱི་ཡོད་རེད། ས་སྐྱ་པཎ་ཆེན་གྱི་གསུང་གཅིག་ལ། རྣམ་འགྱུར་དེ་ལ་བལྟས་པ་ཡིན་ན་སྒོར་གཞས་འཁྲབ་མཁན་དེ་ཚོ་ལ་ཞེ་དྲག་གཞུང་གི་ཨ་ནི་མཛད་གཙོ་རྣམ་པ་ཟེར་དགོས་ར་དང་དབང་ལྡན་འགན་འཛིན་ཟེར་དགོས་ར་ག་རེ་ཟེར་དགོས་དེ་ཚོ་ལ་ཞེ་དྲག་མཐོང་མདོག་མེད་པ་འདྲ་བསམ་བསམ་འདྲ་བོ་ཅིག་ཞེ་དྲག་གོ་སྐབས་གནང་གི་མེད་པའི་བཟོ་འདྲ་དེ་འདྲ་འདུག་དེ་འདྲ་མ་གནང་རོགས། ག་ཚད་མི་དགོས་ག་ཚད་ཡིན་ལ་ཁོ་རང་ཚོ་གི་བོད་ཀྱི་ཆས་གོས་ཀྱི་གང་ཨ་ནི་བོད་ཀྱི་མཚན་རྟགས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཏེ་དེ་ཚོ་ལ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་དེ་ཚོ་སྐབས་སུ་གོ་སྐབས་མང་ཙམ་སྤྲད་རོགས་བྱེད་ཟེར་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཞུ་ཡ་གཅིག་ལ་ཡ། ད་དང་པོ་ཨ་རིའི་དོན་གཅོད་ཕེབས་པའི་སྐབས་སུ་དེ་ནས་ཁོང་གིས་ཤ་མ་དཀྲོགས་ལ་སྒོ་ང་ལེན་ཡ་ལ་ཐབས་ཤེས་གནང་གི་ཡིན་ཟེར་ནས་བཀའ་མོལ་ཅིག་གནང་བ་རེད། གནང་བའི་གཞིར་བཟུང་གིས་ད་སྒོ་ང་ག་འདྲའི་འདྲ་ཅིག་ལེན་གྱི་ཡོད་ན་བསམ་བྱས་ལྟ་འོང་དུས། ད་མཐའ་མ་དེ་ལ་ཨ་རི་གི་རོགས་དངུལ་འདི་ཨ་ནི་ཀླད་ཀོར་ཆགས་པ་རེད་ད། ད་འདི་བློ་འཚབ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ང་ཚོ་ཚང་མ་ལ་རང་གཞན་ཚང་མ་གང་ལྟར་བོད་པ་ལ་ཤ་ཚ་སྙིང་རྗེ་ཡོད་མཁན་ཐམས་ཅད་ལ་བློ་འཚབ་ཆེན་པོ་ཅིག་བྱུང་བ་རེད། དེ་ཡིན་ན་ཡང་ཨ་ནི་མཐའ་མ་དེ་ལ་འབྲེལ་ཡོད་ལས་བྱེད་རེད། ད་ག་ནང་བཞིན་པའི་གཞུང་དང་གཞུང་འབྲེལ་མ་ཡིན་པ་སྤྱི་སྒེར་མང་པོ་ཅིག་གིས་ཨ་ནི་དཀའ་ལས་བརྒྱབ་བྱས་བྱས། ད་ད་ལྟའི་ཆ་ལ་ལྷག་པར་དུ་ཨ་རི་གི་དེ་ནི་གྲོས་ཚོགས་གོང་འོག་གི་འཐུས་མི་དེ་ཚང་མ་གི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ལ་རོགས་དངུལ་བཀའ་འཁྲོལ་ཐོབ་བསྡད་ཡ་གི་གཏམ་བཟང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་དེ་འདྲ་བོ་ཡིན་ན་ཡང་བསྔགས་བརྗོད་ཞུ་ཡ་དང་། དེ་ནས་ད་ད་ལྟ་ཨ་རིའི་དོན་གཅོད་དང་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ད་ལྟ་མི་ནི་སོ་ཊ་ལ་ཡ་ད་ས་ཡ་4་གི་འགྲོ་གྲོན་བཏང་ཡ་ད་ཁོ་དུ་སྤྲད་ཡ་ང་ཚོ་ཁ་སང་བཀའ་མོལ་བྱུང་ཡ་དེ་རེད། ཁ་སང་ངེད་ཀྱིས་དེའི་ཐོག་ལ་ཡ་ཚོར་བ་ཆེན་པོའི་ཐོག་ནས་ཅིག་ཞུས་པ་ཡིན། དཔལ་ལྡན་སྲིད་སྐྱོང་ཆེད་དུ་ཕེབས་ནས་ལན་ཅིག་བརྒྱབ་སོང་སྟེ། ཡིན་ན་ཡང་དོན་དག་ངོ་མ་འདི་ད་འཆར་གཞི་གཞི་ནས་སྒྲིག་ཡ་འགོ་གཞི་ནས་བཙུགས་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་སྒང་ལ་མ་འོངས་པ་དངོས་གནས་དྲང་གནས་འཆར་གཞི་ཡག་པོ་ཅིག་བསྒྲིགས་པ་མ་གཏོགས། ད་ད་ལྟ་ཧ་རུ་ཧུ་རུ་འདྲ་བོ་དང་གྲོས་ཚོགས་ནང་ལ་དེ་འདྲའི་ཡན་ལ་མ་ལ་ཞིག་གསུངས་བྱས་བཀའ་འཁྲོལ་ཅིག་ཐོབ་པ་ཙམ་ཅིག་གིས་ཕན་ཐོགས་ཀྱི་མི་འདུག་དེ་སྒང་ལ་ཡིན་གཅིག་མིན་གཅིག་གིས་གཟབ་གཟབ་བྱེད་རོགས་གྱིས་བྱས་ནས་ཞུ་ཡ་དང་། ཨ་ནི་དམིགས་བསལ་གྱིས་ད་ད་ལྟ་ཨ་རིའི་དོན་གཅོད་ཀྱི་ཁྱབ་ཁོངས་ཁེ་ན་ཌ་ལ་ཆ་བཞག་ན། ཁེ་ན་ཌ་རྒྱལ་ཁབ་དང་ང་ཚོ་བོད་པ་བར་ལ་ཡ་ད་འབྲེལ་བ་འདི་ཡག་པོ་ཡོད་རེད་ལ། འབྲེལ་བ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁེ་ན་ཌ་གཞུང་གི་ངོས་ནས་ཡིན་ན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་མི་སེར་གྱི་དུས་སུ་ག་རེ་ཟེར་བ་ད་པ་སེ་ཟེར་ག་ན་རེད། འདི་ཕུལ་ཡག་གི་མཚོན་པའི་ད་ལྟ་བར་དུ་ཨ་ནི་ང་ཚོ་གི་ཅིག་ད་བོད་མི་ཕར་སྐྱབས་བཅོལ་ལ་ཡིན་ན་ཐེངས་མ་མང་པོ་ལེན་ཡག་དང་དེ་འདྲའི་གི་འབྲེལ་བ་ཡག་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ལྟའི་ཨ་རིའི་དོན་གཅོད་དེ་གི་ཁེ་ན་ཌ་ལ་འབྲེལ་བ་དེ་ཡག་པོ་ཅིག་ཉར་ཐུབ་ཡོད་དམ་མེད་བསམ་ཡག་གི་སོ་སོ་ལ་ཡིན་ན་ཡང་དེ་དོགས་པ་ཅིག་བྱུང་སོང་། དེ་ཡིན་ཙང་དེ་འབྲེལ་བ་དེ་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་ད་ང་རང་ཚོ་ནམ་རྒྱུན་དུ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་རྒྱལ་ཁབ་མང་པོ་གི་ནང་ལོགས་ལ་ཡང་ང་ཚོ་བོད་དོན་ཞུ་གཏུག་འགྲོ་ཡོད་རེད། ད་ག་ནང་བཞིན་ཚར་གཅིག་མ་གཏོགས་གཉིས་འགྲོ་ས་རྒྱལ་ཁབ་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་ངེད་ཀྱི་རྒྱུན་ལས་རང་གི་ནང་ལོགས་ལ་ཡ་ད་ལྟ་ཁེ་ན་ཌ་ལ་ཞུ་གཏུག་ཅིག་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། ཁེ་ན་ཌ་རྒྱལ་ཁབ་དེ་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་དང་གང་ཅིའི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་རྒྱུན་ལས་ལ་ཞུས་པ་ཡིན་ལ། རྒྱུན་ལས་ཀྱི་བསམ་ཚུལ་དེ་བཀའ་ཤག་ལ་ཞུས། བཀའ་ཤག་ནས་ཡིན་ན་ཡང་ཨ་རིའི་དོན་གཅོད་ལ་ཕལ་ཆེར་ཚར་གཉིས། ཨ་ནི་དེའི་ཐོག་ལ་ཞུ་གཏུག་འགྲོ་ཡག་གི་ཅིག་ལམ་ཁ་ཅིག་བཟོ་ཐུབ་དགོས་ཀྱི་འདུག་ཟེར་ནས་འདུག་ད་ང་ཚོ་བརྡ་དོན་འདྲ་མ་སོང་ན་རེད། དེ་མཐའ་མ་དེ་ལ་ང་ཚོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁེ་ན་ཌ་གཞུང་འབྲེལ་གྱི་ཞུ་གཏུག་དེ་འགྲོ་ཐུབ་ཡོད་མ་རེད། དེ་ཁྱོན་ནས་ཐབས་ཤེས་གནང་ཐུབ་ཀྱི་མི་འདུག་གསུངས་པ་རེད། བྱས་ཙང་མཐའ་མ་དེ་ལ་ད་ངས་གོང་དུ་ཞུས་པ་ནང་བཞིན་ཁེ་ན་ཌ་གཞུང་དེ་གལ་ཆེན་པོ་ཡིན་ཙང་ང་རང་སྒེར་གྱི་ངོས་ནས་ཐབས་ཤེས་བྱས་ནས་ང་དང་ཤ་སྦྲེལ་གཉིས་དེ་ཁེ་ན་ཌ་གཞུང་ལ་ཡ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་འགྲོ་བ་ཡིན། པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ད་བཙོན་འོག་ལ་ཚུད་ནས་ལོ་ཨ་ནི་འཁོར་ཡ་དང་ད་ག་ནང་བཞིན་པའི་ཨ་ནི་ཡང་སྲིད་སྐོར་ལ་ཤ་སྦྲེལ་སྤྱི་འཐུས་ཀྱི་ཡིན་པ་ཡིན་ན་པཎ་ཆེན་རིན་པོ་ཆེ་གི་སྐོར་ལ་རེད། ང་འདྲ་བོ་ཡིན་ན་དེ་ནི་ཡང་སྲིད་སྐོར་ལ་ཡ་ཨ་ནི་ཞུ་གཏུག་ཅིག་བྱས་པ་ཡིན། ངས་དེ་གནད་འགག་ཆེན་པོ་ཅིག་ག་རེ་མཐོང་སོང་ལབ་ན་ཞུ་གཏུག་བརྒྱུད་རིམ་དེའི་ནང་ནས། ད་ལྟའི་ཆ་ལ་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་འདི་ཨ་ནི་ཅིག་སྔས་མ་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་ད་ཚང་མས་ཤེས་ཀྱི་རེད། གསལ་བོ་རེད་ཤག་རེད། དེ་ཡིན་ན་ཡང་ཤ་སྦྲེལ་སྐུ་ཡོན་སྤྱི་འཐུས་ང་གཉིས་ཁེ་ན་ཌ་གཞུང་ལ་འགྲོ་བའི་སྐབས་སུ་ཁེ་ན་ཌ་གཞུང་གི་ཕྱི་སྲིད་ལྷན་ཁང་གི་ངོས་ནས། ད་ང་ཚོ་མ་སོང་དངོས་དངོས་རྗེན་རྗེན་གྱི་ཐོག་ནས་ལས་ཁུངས་རང་ལ་ཡ་འདུག་སུ་ཆུ་ཚོད་1ལྷག་ཙམ་ལ་ང་ཚོ་བོད་དོན་གྱི་ཐོག་ལ་སྐད་ཆ་བཤད་ཡག་གི་གོ་སྐབས་དེ་འདྲ་རག་སོང་ལ། ཤ་སྦྲེལ་སྐུ་ཡོན་སྤྱི་འཐུས་ང་གཉིས་ཨ་ནི་ཕ་གི་ཁེ་ན་ཌ་གི་ད་གནད་འགག་ཡོད་རྒྱུ་གི་སྤྱི་འཐུས་ཁ་ཤས་ཅིག་ལ་ཐུག་པའི་སྐབས་སུ། ཁོང་རང་རྣམ་པ་ཚོ་ཁ་གཅིག་གྲགས་ཀྱིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་རྒྱ་ནག་དང་ཁེ་ན་ཌ་གི་གཞུང་དང་ད་ལྟ་གསར་བ་འབྲེལ་བ་གསར་བ་ཟེར་མཁན་མ་རེད་ཟེར། ད་སྔོན་ཟུར་དོག་པོ་འདི་འགོ་ཅིག་བཙུགས་ཡོང་གི་ཡོད་རེད། རེད་དེ་ཡིན་ན་ཡང་ག་འདྲའི་མི་དགོས་ག་འདྲའི་འབྲེལ་བ་ཆགས་ན་བོད་ཀྱི་འབྲེལ་བ་འདི་ང་ཚོ་ཚང་མའི་སེམས་ལ་ཉར་བསྡད་ཡོད་ད་ཟེར་ནས་དེ་ཁོང་རྣམ་པ་ཚོ་གི་ངོས་ནས་ཚུར་ལན་གཅིག་མིན་པ་དེ་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཁེ་ན་ཌ་གཞུང་དང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་གཉིས་ཀྱི་བར་ལ་ཡ་འབྲེལ་བ་དེ་སྔར་ལས་ལྷག་པ་ཅིག་ཉར་དགོས་ཡ་དེ་ངས་དེ་གང་ཅིའི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ་དང་། ལྷག་པར་དུ། ཁ་སང་ང་གཉིས་ཞུ་གཏུག་དེ་བརྒྱུད་ནས་ཁེ་ན་ཌ་གཞུང་འབྲེལ་རང་གི་ཐོག་ནས་གང་ལྟར་རྒྱ་ནག་ལ་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་ལྟའི་ཆ་ལ་གནས་སྟངས་ག་རེ་ཆགས་ཡོད་ཟེར་ནས་དྲི་བ་དེ་བཏང་ཐུབ་ཡོད། བྱས་ཙང་དེ་འདྲའི་གི་འབྲེལ་བ་འདི་ང་གཉིས་ད་ཁ་སང་སྒེར་གྱི་ངོས་ནས་ཡིན་ཙང་ང་ཚོ་གཞུང་རང་གི་ངོས་ནས་དེ་འབྲེལ་བ་དེ་ཟིན་ཐུབ་དགོས་ཡ་དེ་གནད་འགག་ཅིག་མཐོང་སོང་། ག་ལབ་ན་ངས་དོན་གཅོད་རང་གི་ངོས་ནས་དེ་འབྲེལ་བ་དེ་ཡག་པོ་ཅིག་ཉར་ཐུབ་ཨེ་ཡོད་དམ་བསམ་པའི་ང་དོགས་པ་ཅིག་ག་རེ་བྱས་ནས་སླེབས་རེད་ལབ་ན། ང་ཚོ་གཞུང་འབྲེལ་གྱི་ཨ་ནི་ཕ་གི་ལ་བཅར་ཡག་མང་པོ་ཅིག་ལ་ཡ་འོས་ཚ་རག་དང་མ་རག་དཀའ་ངལ་དེ་ད་ལྟ་འདི་ཕྱི་འབྲེལ་བཀའ་བློན་མཁྱེན་གྱི་རེད། དེ་འདྲ་མང་པོ་བྱུང་ཤག་ད་ག་ནང་བཞིན་པའི་ཁེ་ན་ཌ་རང་གིས་ང་ཚོ་ལ་ཡ་ཤེས་ཡོན་དང་འབྲེལ་བའི་ཐོག་ནས་རོགས་དངུལ་ས་ཡ་གཅིག་ཅིག་ཡོད་རེད། དེ་ཡ་ད་དེ་ག་འདྲའི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། དེ་བར་དེ་ལ་དེ་གནས་སྟངས་དེ་ལ་རང་གཏོང་ཚུལ་མང་པོ་ཆགས་ཀྱི་འདུག་ད་ཁ་སང་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་ཡིན་ན་ཨ་ནི་རོགས་དངུལ་གཅིག་ལས་ཆད་མེད་ཟེར་བྱས་ནས་གསུང་གི་ཡོད་རེད། དེ་ཡིན་ཙང་ད་ལྟའི་ཆ་ལ་དེ་རོགས་དངུལ་དེ་མུ་མཐུད་ནས་རག་གི་ཡོད་རེད་རག་གི་ཡོད་མ་རེད། བྱས་ཙང་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་ཅིག་ཨ་རིའི་དོན་གཅོད་ཀྱི་ངོས་ནས་ཁེ་ན་ཌ་གཞུང་དང་བོད་མིའི་སྒྲིག་འཛུགས་བར་ལ་འབྲེལ་བ་ཉར་ཡ་དེ་གང་ཅིའི་ཐོག་ནས་ཨ་ནི་དཔེ་གཟབ་གཟབ་གཟིགས་གཟིགས་ཅིག་གནང་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཟེར་ནས་དེ་དྲན་སྐུལ་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་བསྔགས་བརྗོད་ཞུ་ཡ་གཅིག་དང་དེ་ནས་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། ཐོག་མ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་ཚར་བ་རེད། ད་ལྟ་ཨ་རི་གི་ད་གིན་ཨ་རི་སྲིད་གཞུང་གིས་ཨ་ནི་སྲིད་བྱུས་གཅིག་གི་ཐོག་ལ་ཡ་ད་ལྟ་རོགས་དངུལ་ཚོ་གི་ཐོག་ནས་ང་ཚོ་ལ་ཡ་དཀའ་ངལ་སྤྲད་པའི་སྐབས་སུ། ཨ་ནི་སྐབས་དེ་དུས་ད་ཨ་རིའི་དོན་གཅོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཁོ་རང་རྣམ་པ་ཚོ་གིས་སྐུ་ལས་ཞེ་དྲག་བསྐྱོན་བཞག་དེའི་ཐོག་ལ་ཡ། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ནས་ད་ཐེངས་མ་གཉིས་ཕར་ཨ་རི་ལ་ཡ་ཕེབས་གནང་བ་རེད། ཨ་ནི་དེའི་སྒང་ལ་ཤུགས་འཕར་མ་ཅིག་བརྒྱབ་བྱས་གང་ལྟར་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། སོང་ཙང་འབྲེལ་ཡོད་ཚང་མ་ནང་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་ཡིན། ད་ཡིན་པ་ནས་ཁ་སང་གསུངས་པ་ནང་བཞིན་རེད། ཡིན་ཤག་ཤག་བྱས་བྱས་བྱེད་ཡ་ཡོད་མ་རེད་ཟེར་བྱས་གསུངས་པ་དེ་བདེན་པ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡ་ད་ཨ་རིའི་སྲིད་གཞུང་གི་སྲིད་བྱུས་དེ་ཚོ་ད་ཧ་ལས་པའི་གི་ད་ཨིན་ཇི་སྐད་ལ་ཡ་ད་ལྟ་འདི་གསུང་གི་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་unpredictable ལབ་ཡ་དེ་རེད། སང་ཉིན་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད་ལབ་ཡ་གི་སྲིད་བྱུས་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་དུས་ཙམ་པ་ལ། ཨ་ནི་ང་ཚོ་ངོས་ནས་གང་ལྟར་ཅིག་གྲ་སྒྲིག་དང་ག་རེ་ཡིན་ནའི་ཅིག་ཨང་སང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་གི་ཆབ་སྲིད་འཁྲུག་པོ་ཞེ་དྲག་རེད། ཨ་རི་ནང་གི་ཆབ་སྲིད་ཡིན་པ་ནས་འཁྲུག་པོ་ཞེ་དྲག་རེད། སླེབས་པའི་ད་ད་ལོ་ཨ་རི་གི་ད་ཅིག་midterm elections དཔལ་ལྡན་ཚོགས་གཙོ་མཆོག་སླེབས་འགྲོ་ཡོད་རེད། སོང་ཙང་དེ་འདྲའི་གི་ད་ཆ་ནས་ཧ་ལས་པའི་འཁྲུག་པོ་རེད། ད་ཡིན་པ་ནས་ང་ཚོ་ལ་ཡ་རོགས་དངུལ་རག་ཡ་དེ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ད་གོང་དུ་ཞུས་པ་ནང་བཞིན་སྲིད་སྐྱོང་རེད། ད་ག་ནང་བཞིན་དོན་གཅོད་ICT ཚང་མས་ཀྱི་སྐུ་ལས་བསྐྱོན་བྱས་བྱུང་བ་རེད་ཟེར་དེ་ང་ཚོ་ངོས་འཛིན་བྱེད་དགོས་དེ་གལ་ཆེན་པོ་མཐོང་གི་ཡོད་འདུག་ཟེར་བྱས་ཞུ་ཡ་ཡིན། དེ་ནས་ཁ་སང་བདེ་སྲུང་སྐབས་ལ་ཡང་ངས་གླེང་ཞུས་པ་རེད། ད་ལྟ་ཨ་རི་ནང་ལ་ཡང་གནས་ཚུལ་ཅིག་བྱུང་བ། Epstein Files དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་བྱུང་བའི་སྐབས་སུ་དེ་ནང་ལ་ཡ་ཨ་ནི་Epstein ཁོ་རང་ལ་འབྲེལ་བའི་གི་མི་ཨིན་ཇི་ད་ཨ་རི་མི་ཁ་ཤས་ཤིག་གིས་རྒྱལ་བ་རིན་པོ་ཆེ་གི་མཚན་དེ་ནང་ལ་ཡ་ད་བོད་ནང་བྱས་གནས་ཚུལ་ཅིག་བྱུང་བ་རེད་བ། སོ་འདི་ཚོ་ཐོག་ལ་ཡ་ཡིན་པ་ནས་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ། ཞིབ་འཇུག་དེ་བྱེད་པའི་སྐབས་ལ་ཡ་ནི་ཁོང་རྣམ་པ་ད་ལྟ་ཨ་རི་ལ་ཡོད་པའི་གི་ད་བོད་དོན་དང་འབྲེལ་བའི་གི་ཚོགས་པ་ཁ་ཤས་ཤིག་མཉམ་དུ་འབྲེལ་བ་ཡོད་པའི་གི་གནས་ཚུལ་འདི་ཐོན་བསྡད་ཀྱི་འདུག་བ། ད་སྤྱིར་བཏང་ང་ཚོ་ཞལ་འདེབས་རེད། རོགས་དངུལ་རེད་འདྲ་ཞུ་ག་འགྲོ་དུས་ཙམ་པ་ལ་ད་ང་ཚོ་ཞེ་པོ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ནའི་མ་འོངས་པ་འདི་འདྲའི་ཐོག་ལ་ཡ་ཅིག་བཅར་ག་འགྲོ་བའི་སྐབས་སུ་ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་སོང་ཙང་ད་མ་འོངས་པ་ང་ཚོ་ད་ལྟའི་ཆ་ལ་ཡ་ད་ག་རེ་ཟེར་དགོས་རེད། ཨ་རི་ནང་ལ་ཡ་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད་ལ། ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་གནས་ལ་ཡ་གནོད་སྐྱོན་ཡོང་མཁན་གྱི་གནས་སྟངས་ཡོད་དེ་ཡོང་མ་སྲིད་པ་རེད་མི་འདུག་སོང་ཙང་གཟབ་གཟབ་སིག་སིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་ཐོག་ལ་ཡ་དོ་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཨ་རི་ད་དེ་སྔ་ཀོ་ནེ་ཊི་ཀཊ་གི་གནད་དོན་ཐོག་ལ་ཡ་དེ་ནང་ལ་གླེང་སློང་ག་ལ་གང་འཚམ་ཅིག་བྱུང་བ་རེད། ད་ད་ལྟའི་ཆ་ལ་ཡ་ཁོ་ཁྲིམས་ལ་ཡ་ཐུག་པའི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ང་མང་པོ་ཞུ་གི་མེད། ཡིན་པ་ནས་ཨ་རི་དོན་གཅོད་ཀྱི་ཐོག་ནས་འདི་ཐོག་ལ་ཡ་གནང་སྟངས་གནང་ཕྱོགས་ཀྱི་ཐོག་ལ་ཡ་ང་ཚོར་བ་ཤུགས་ཆེན་པོ་ཡོད་ཟེར་བྱས་ཞུ་ཡ་ཡིན། ང་ཚོ་དུས་རྒྱུན་ནས་ཅིག་རྡོག་རྩ་གཅིག་སྒྲིལ་ཟེར་ཅིག་གསུང་གི་ཡོད་རེད། དེ་ཡིན་ནའི་དོན་ངོ་མ་ལག་ལེན་བསྟར་བའི་སྐབས་ལ་ཡ་མཚམས་མཚམས་འདི་འདྲ་ཅིག་ཡོང་གི་མེད་པའི་གི་གནས་སྟངས་ཡིན་ནའི་ཡོང་བསྡད་ཀྱི་འདུག་བསམ་ཚུལ་མཐུན་པ་ཚོ་ཡོང་གི་རེད། བསམ་ཚུལ་མ་མཐུན་པ་ཡོང་གི་རེད། ཡིན་ན་ཚང་མ་ལ་ཡ་གཅིག་མཚུངས་ཀྱི་ཐོག་ནས་ལྟ་དགོས་པ་དེ་གལ་ཆེན་པོ་རེད་ཟེར་བྱས་སོ་སོའི་ངོས་ནས་དྲན་བསྡད་ཀྱི་ཡོད། སྔོན་མ་གཞས་ཅིག་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་མཚམས་མཚམས་དགའ་བོ་ཡིན་མདོག་མདོག་མཚམས་མཚམས་གྲོགས་མོ་ཡིན་མདོག་མདོག་ཟེར་ཅིག་གསུང་གི་འདུག་བ། སོང་ཙང་གང་ལྟར་བསམ་ཚུལ་མཐུན་པ་རེ་ཅིག་ཡིན་ན་ཁོ་དགའ་བོ་ཡིན་མདོག་མདོག་བསམ་ཚུལ་མ་མཐུན་པ་རེ་ཅིག་ཡིན་ན་གྲོགས་མོ་ཡིན་མདོག་མདོག་ཟེར་བྱས་དེ་འདྲ་ཅིག་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་གང་ལྟར་ང་ཚོ་ཚང་མ་ལོ་བོད་པ་རེད། བསམ་ཚུལ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། ཡིན་ན་ཚང་མ་ལོ་མཉམ་དུ་ཁྲིད་ཐུབ་ཡ་དེ་ང་རང་ཚོ་སྒང་ལ་བསྡད་མཁན་ཚོ་གི་ལས་འགན་རེད་བསམ་གྱི་ཡོད། སོང་ཙང་འདིའི་ཐོག་ལ་ཡ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་བྱས་ཞུ་ཡ་ཡིན།